བེང་ཀོག་ནང་མི་མང་ཕོན་ཆེ་ཞིག་གིས་ཁོ་ཚོའི་འོས་ཤོག་ཁག་ལ་སྣང་མེད་བཏང་སོང་ཞེས་བརྗོད་དེ། ཧ་ཅང་ཁོང་ཁྲོ་དང་བློ་ཕམ་ངང་ངོ་རྒོལ་བྱས་ཡོད་པ་རེད། ད་ལོའི་སྤྱི་ཟླ་5་པའི་རྒྱལ་ཡོངས་འོས་བསྡུའི་ནང་ལ་ཐའི་ལེན་ཡི་མི་མང་ས་ཡ་14་ཙམ་ཞིག་གིས་ཡར་ཐོན་མདུན་སྐྱོད་ཚོགས་པར་འོས་ཤོག་འཕངས་པ་དེ་ནི་འོས་ཤོག་ཆ་ཚང་གི་བཞི་ཆ་3་ཆགས་ཡོད་འདུག་ཡིན་ནའི་གྲོས་ཚོགས་འོག་མ་དང་དམག་དོན་མི་སྣས་བཀོད་འདེམས་བྱས་པའི་གྲོས་ཚོགས་གོང་མས་ཁོ་ཚོས་ཧ་ཅང་དགའ་ཞེན་ཆེ་བའི་པི་ཊར་ལིམ་ཇཱ་རོན་རོད་སྲིད་བློན་ལ་བསྐོ་རྒྱུར་མོས་མཐུན་ཐེངས་གཉིས་བྱས་མེད་པ་རེད། ཚོགས་པ་དེའི་ཚོགས་མི་ནིན་ཆུང་མག་ཆཱ་ཐི་ཡིས་བརྗོད་ཡག་ལ། ངས་བྱས་ན་རྒྱལ་ས་བེང་ཀོག་ཙམ་དུ་མིན་པར་རྒྱལ་ཁབ་ཡོངས་ཀྱི་ནང་ལ་མང་ཚོགས་ཀྱིས་ངོ་རྒོལ་བྱེད་ཀྱི་རེད་བསམ་གྱི་འདུག་ད་མི་མང་གཉིད་སད་ཡོད་རེད། ངོ་རྒོལ་འདི་ཡིས་དཔལ་འབྱོར་ལ་གནོད་སྲིད། ཡིན་ནའི་གྱོང་ཆེན་པོ་ཕོག་པའི་རྗེས་ང་ཚོ་བསྐྱར་དུ་ཡར་ལངས་རྒྱུ་ཡིན་པར་ངས་ཡིད་ཆེས་བྱེད་ཀྱི་ཡོད། མདུན་སྐྱོད་ཚོགས་པས་ཚོགས་པ་བརྒྱད་དང་མནའ་འབྲེལ་བྱས་ཏེ་གདན་གྲངས་500་ཡོད་པའི་གྲོས་ཚོགས་འོག་མའི་ནང་ལ་གདན་གྲངས་312་ཐོབ་པ་བྱས་ཡོད་ན་ཡང་། རྙིང་ཞེན་ལྟ་སྤྱོད་ཅན་གྱི་གྲོས་ཚོགས་གོང་མས་ཁོང་ཚོར་སྲིད་གཞུང་བཙུགས་ཏུ་བཅུག་མེད་པ་རེད། པི་ཊར་ཡིས་སྣེ་ཁྲིད་པའི་མདུན་སྐྱོད་ཚོགས་པས་དམག་དོན་མི་སྣས་སྲིད་དོན་ནང་ལ་ཐེ་བྱུས་མེད་པ་བཟོ་རྒྱུ་དང་། དྲང་བདེན་དང་དམངས་གཙོའི་སྤྱི་ཚོགས་ཤིག་གསར་སྐྲུན་བྱ་རྒྱུའི་སྐུལ་མ་བྱས་ཡོད་པ་རེད། དོན་དངོས་སུ་ཁོང་ཚོས་རྒྱལ་རྒྱུད་ལ་མིང་ཆད་ཅེས་པའི་ཁྲིམས་ལུགས་དེར་བཅོས་བསྒྱུར་གཏོང་འདོད་བྱས་ཡོད་ན་ཡང་། དེ་ནི་རྙིང་ཞེན་བས་ཁས་ལེན་རྩ་བ་ནས་མི་བྱེད་པའི་གནད་དོན་ཞིག་ཡིན་པ་རེད། ད་ཆ་ནི་པི་ཊར་ཡིས་དམངས་གཙོ་དོན་གཉེར་བའི་མནའ་འབྲེལ་ལ་ཧ་ཅང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཅིང་། སྤྱི་ཟླ་7་པའི་ཚེས་19་ཉིན་རྩ་ཁྲིམས་ཁྲིམས་ཁང་ཞིག་གིས་པི་ཊར་དང་འབྲེལ་བའི་གསར་འགྱུར་ཁེ་ལས་ཤིག་གི་ཁྲིམས་ཐག་མ་གཅོད་བར་དུ་ཁོང་གྲོས་ཚོགས་ཀྱི་ནང་ལ་ཞུགས་མི་ཆོག་པ་བཟོས་ཡོད་པ་རེད། མདུན་སྐྱོད་ཚོགས་པ་ནི་དེ་སྔའི་འགོ་ཁྲིད་འབྱོར་ལྡན་ཐག་སིན་ཤི་ན་ཝ་ཏྲི་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། དཔོན་རིགས་དེ་བཞིན་ལོ་15འི་རིང་བཙན་བྱོལ་དུ་གནས་པའི་རྗེས། འདི་ཟླའི་ཚེས་10འི་ཉིན་ཕྱིར་ལོག་བྱ་རྒྱུའི་ངང་སྒུག་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་བློན་གྱི་གོ་གནས་ལ་ཁོང་གི་བུ་མོ་ཆུང་ཤོས་པེ་ཏོང་དང་སི་ན་ཝ་ཏྲའམ་འབྱོར་ལྡན་པ་གཞན་སི་རེ་ཐ་ཐབ་སིན་གཉིས་ནས་གཅིག་བསྐོ་འདེམས་བྱེད་སྲིད་པ་ཡིན་ཞིང་། དེ་འདྲ་བྱེད་རྒྱུར་དམག་དང་འབྲེལ་བ་ཡོད་པའི་ཚོགས་པ་ཁག་དང་ཡང་མཉམ་འབྲེལ་བྱེད་དགོས་སྲིད་པ་ལྟར། དེར་མདུན་སྐྱོད་ཚོགས་པའི་རྒྱབ་སྐྱོར་བ་སི་རི་རག་པྲེ་ཐ་མི་ཐ་ལྟ་བུས་ངོས་ལེན་བྱེད་ཀྱི་མེད་ལུགས་བརྗོད་ཀྱི་ཡོད་པ་རེད། སེམས་ཚོར་མང་པོ་ཞིག་ཡོང་གི་འདུག་ང་ནི་ཐང་ཆད་ཁོང་ཁྲོ་ཟ་ནས་དགྲ་ལན་སློག་སྙིང་འདོད་ཀྱི་འདུག་ང་ཚོས་དབང་སྒྱུར་བ་རྙིང་པ་ཚོར་འཐབ་རྩོད་ག་དུས་བར་དུ་བྱེད་མིན་ཧ་གོ་གི་མི་འདུག་ཡིན་ནའི་ངས་རེ་བ་བྱེད་ཀྱི་ཡོད། ང་ཚོས་ད་ལྟ་འཐབ་རྩོད་མཚམས་འཇོག་བྱས་པ་ཡིན་ན་ང་ཚོའི་ཐོག་ལ་མུ་མཐུད་དེ་གཉའ་གནོན་གཏོང་རྐྱང་རེད་ཅེས་བརྗོད་འདུག་ཐའི་ལེན་གྱི་ནང་ལ་དམངས་གཙོར་སླར་ཡང་སྒོར་གཞས་བྱུང་ཡོད་པ་རེད། ཡིན་ནའི་ངོ་རྒོལ་བས་བྱས་ན་ཁོང་ཚོར་དམངས་གཙོ་ནི་ཐོབ་ངེས་ཡིན་པ་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།